ལོ་12་13་རེད། ལོ་12་13་འགྲོ་འདུག་ངས་ཁྱེད་རང་ཚོའི་མི་ཡོད་པ་མི་ཡོད་ཀྱི་ཕྱི་ཚུལ་པ་བུ་མོ་ཚོ་ལ། ཨ་ལེ། ལ་ཡོད། མ་ཅུ་ཁྲི་ལེ་ལ་ཡོད། ཨོ་ད་ད། ཨ་ཅེ་ཏི་ཅུ་མ་གོ་ད། ཨ་ཅེ་ཏི་ཅུ་མ་གོ་ད། ང་ཚོ་ཁ་ལག་ཟ་རེད། ད་རེད། ལག་པ་བཀྲུ་ས་གཉིས་ཆུ་མིན་ཏེ། ཨོ། ནོ་ཀྲུ་ལེ་ཟངས་ཀ་ཅིག་བྱས། ཟངས་ཀ་བྱས། ཆུ་དེ། ར་ར། ར་རེད་ཨོ། ཏྲ་རུ་ལ་ཟངས་མ་རེད་ས། ར་རེད་ས། འགྲེལ་བཤད་ཤིག་རྒྱག་ཧ་རེ། ར་རེད། ར་རེད། ར་དང་གསེར་ནོར་བུ་རེད་ལ། ལགས་སོ་ལ། ད་ལྟའི་ལབ་བདེ་བོ་དེ། ག་དུས་ཆེན་པོ་ཆེ་ཡོད་ད། ཏྲ་ཏྲ་ལ་ད་ཆོར་མང་པོ། ཨོ་སུབ་ཞིམ་ནོ་ད་དངོས་གནས་ཨོ་ར། ཡིན་ནའི་ཁོ་རང་ཤ་མེད་ད་དེ། ཝེ་ཇི་རེད་ཝེ་ཇི་ཆོར་མོག་མོག་ང་ཡིན་ན་ཤ་མ་ཟ་ན་བྲོ་བ་ཆུག་ས་མ་རེད། ཨོ་ད། ང་ཕིཤ་ཐ་ལི་ཡིན། ཨ་སྟེ་ཟུར་མ་ཡི་ཕིཤ་ཐ་ལི་བྱས་ཨ་ནི་ར་གི་རོ་ཊི། ཨེ་ཅུ་ཕིཤ་ཐ་ལི་ར་གི་རོ་ཊི། བློ་བཟང་ལ་ཅི་ཀིན། ཅི་ཀིན་རྐང་པ་ཁོ་རང་ཡར་ལངས་བསྡད་ཅི་ཀིན། ད་ཉག་ས། ཤ་ཟ་གི་མེད་ལ་ཁ་ཅེ་ཅི་ཀིན་དེ་རྐང་པ། ཅ་རེ་ཅ་རེ་ཆོར་མོག་མོག་ང་ནི་ལག་པ་ཟ་ཡིན། བློ་བཟང་ལགས་ཞལ་ལག་མཉེས་པོ་གནང་གོ། ཨོ་ཐུགས་རྗེ་གནང་། དཔེ། སྤྲོ་ཐག་པ་ཞུ་དུ་བྲོ་བ་ཆེན་པོ་དཔེ་འདུག་སྟེ། གཡང་འཛོམས་ལས་གོ་ཏོ་ཨ་ཡ། ནེ་པཱལ་ག་ཅིག་གཡང་འཛོམས་ནེ་པཱལ་ནས་རེད་བློ་བཟང་ལགས་ཀྱི། བློ་བཟང་ལགས་ཀྱི་གྲོགས་པོ་ཡི་སྐྱེ་དམན། གཙང་མ་བྱས་སྙིང་རྗེ་པོ་དཔེ་འདུག་ཨ་ཡ། ལྟ་དུས་གཙང་མ་གཙང་མ་འདུག་ཐ་ལིང་དེ་ཚོ་ཡག་ག་ཞིག་འདུག་ལྷ་མོ་ཚེ་རིང་ལགས། ཨ་ནི་དེ་ཨ་མ་ལགས། ཞིམ་པོ་མོ་དཔེ་འདུག་དེ་ཐེངས་མ་དང་པོ་ཡིན་གྱི་ད་དེ་བག་ལེབ་དེ་ར། ར་གི་རོ་ཊི་དཔེ་ཡག་པོ་འདུག་ནང་སུ་ཡང་འདུག་མཆོད་སྤྲིན་ག་ཅི། ནང་གི་བག་ལེབ་རོ། པན་ཀེག་སུ་གེ་འོང་གི། ད་རྒྱ་གར་གྱི་ཇ་རང་བཏུང་གི་ལ་སུ་ར། ཨ་ནི་དེ་ཕ་གིའི་ཤིང་སྡོང་འོག་དེ་ལ། ད་ཇ་སྐད་གྲགས་ཆེན་པོ་དེ་མི་ཚང་མ་དེ་ཡིན་གཅིག་མིན་གཅིག་ངའི་གྲོགས་མོ་ཅོ་རེ་ཇ་དེ་དགའ་བོ་དཔེ་ཡོད། དེ་སླེབས་ན་ཇ་ཡིན་གཅིག་མིན་གཅིག་བཏུང་ཐུབ་པ་ཕྱིར། ད་ཇ་དེ་ཞིམ་པོ་ཞུ་ཅོར་ད། ད་དེ་ཆར་པ་བརྒྱབ་ནས་ཡིན་ན་ཉིན་གུང་ཡིན་ན་སྟོང་པར་བཞག་ང་ཚོའི་སྤུན་ཀྱག་དེ་གའི། ये आज हमारी टी शॉप पे हमारे गेस्ट आए हुए हैं। Thank you so much. यहाँ पर टी चाय पीने के लिए बार बार आओ। अपना यार दोस्तों को सुबह 7 बजे से ठंडा पानी है, चाय है, मट्ठी है, सब कुछ यहाँ मिलता है। ད་ཨ་ཤི་ཏན་སི་མ་ཉི་ལོ་ག་ཚོད་བྱས་ཐུབ་སོང་། ཕལ་ཆེར་ལོ་15་ལོ་15་ཡིན། ཡང་མ་ཅང་ཡིན་ནི་དེ་ལ་དོན་མ་ཆུ་དེ་ལ་ཚུར་ཕྱིན་འགྲོ་དེ་ག་དུས་རེད། ཨ་ཅེ་ཕར་འགྲོ་ཚར་རེད། འགྲོ་རྒྱུ་རེད། འགྲོ་རྒྱུ། འགྲོ་རྒྱུ་ར། ཨ་ནི་ཕར་འགྲོ་ནི་ཅི་ནི་ཐུབ་ཡོད་མ་ར། ཨ་ཧ་འགྲོ་མ་ཕལ་ཆེར་ལོ་7་8་ཡིན་ན། ཨ་ཅེ་ང་གཉིས་ཕར་འགྲོ་ནི་ཅི་ཐུབ་ཡོད་མ་ར། ཨ་ཅེ་རང་ཅག་ཤ། ཉི་མ་པར་ཅིག་སྟོན་བ། ཨ་ཅག་ཚོ་རྒྱམ་རྒྱ་ཡོད་ཡོད། འོ་འདི་དེ་ཨ་མ་གྲོངས་མཁན་དང་ཨ་ཁུ་གྲོངས་མཁན་ཚང་མ་ཁྲིད་ནི་ཡོད། འོ་འདི་ཡོད། ད་རེས་དེ་མ་ཅོ་ཁྲི་ལེ་ལ། མ་ཇུ་ཊི་ལ་ར་མ་ཇུ་ཊི་ལ། ཐུག་ནི་དགའ་བོ་བྱུང་སོང་། ད་ཨ་ཅག་ང་གཉིས་ཕར་སི་ཊི་ཀ་ཟིན་རེད་ད། ང་ཚོ་ཕར་སི་ཊི་ཀ་ཟིན་རེད་ད། ཨོ་སི་ཕ་རུ་ཅུ་ཕྱི་མི་གྲོང་ར། གཞན་པ་གཞན་པ་ད་མང་ཆེ་མ་ཡོད་ར་ད་ལྟ། རྒན་པ་ད་རྒན་ཤོས་ཆུང་ཆུང་ངག་དབང་ཆེ་རེད། ཆུང་ཆུང་རྒན་ཆེ་རེད། ཕལ་ཆེར་10་ངག་དབང་ཡིན་པ། ཆུང་ཆུང་ངག་དབང་རྒན་ཤོས་ཆེ་ར། ཨ་ལེ། དེ་ནས་ཆུང་ཆུང་ཨུ་རྒྱན་བྱས་ནས་མ་ར། དེ་ནས་ཨ་ཅེ་བསོད་ནམས། ཨ་ཅེ་བསོད་ནམས། ཨ་ནི་ཨ་ཅེ་མིག་དམར་ཡང་གི། ཨ་ལེ། ད་ད་ལྟའི་ངའི་ཕར་སི་ཊི་ཀ་ཟིན་ཨོ་སི་ཐ་ཤ་ཨ་མ་དངོས་འབྱོར་ད། ང་ཚོ་རིའུ་གྲབས་ས་དངོས་འབྱོར་རེད། ད་ལོ་འགྲོ་ཡ་ར། ད་ལོ་དུས་ཤི་ནས་སོ་མོ་ཡག་པོ་ཞིག་ཐུག་སོང་ད། ཁ་སང་ནས་ཡག་པོ་ཞིག་ཐུག་ཡོད་མ་རེད། ལོ་13་རྗེས་ལ། ཨ་ནི་ཁ་སང་ཡུཐ་ཕོ་རམ་དང་ཨ་ནི་ག་བ་ལས་རེད་ཤིན་པ། Immersion program དུ་འགྲོ་ར། ཨོ་སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། ཡག་པོ་བྱུང་སོང་། ཡག་པོ་ཤེས་སོང་། ཡག་པོ་ཤེས་སོང་། མཇུག་མ་ཡང་མུ་མཐུད་ནས་ཡོང་དགོས་རེད་ད། བོད་སྐད་མུ་མཐུད་ནས་ཡིན་ད། རེད། སྤུན་ཀྱག་ཆུང་ང་འདི་གས་ལ་བོད་སྐད་བསླབ་དགོས་རེད་ད། གྲོགས་པོ་གྲོགས་མོ་འདི་གས་ལ་བོད་སྐད་བསླབ་དགོས་རེད་ད། ལོ། བོད་སྐད་རྒྱབ་ལོ། བོད་སྐད་རྒྱབ་ལོ། མ་རྒྱབ་ན་ཉེས་པ་བཏང་གི། རྔན་པ་སྤྲད་ཀྱི་མེད། ཡ་ད་སོ་མང་ཚོ་མཉམ་འགྲོ་ཡ་ད་དེ། དམ་ས་ནས་ང་ཚོ་ཐོན་འགྲོ་ངེས་ཡིན། ངའི་ཚ་མོ་རེད། ད་ལོ་13་རྗེས་ལ་རྒྱ་གར་སླེབས་བྱས་ད་རེས་བོད་མི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་ནས་བོད་ཡུཐ་ཕོ་རམ་དང་ཨ་ནི་ཟབ་སྦྱོང་གཞན་པ་ཞིག་ལ་སླེབས་བྱས་ཨ་ནི་མོ་རང་ཡག་པོ་ཤེས་ཚར་སོང་། ད་ལས་ཀ་གྲོལ་ནས་མི་དེ་གའི་ཚང་མ་རྒྱལ་ས་ལུང་པ་དེ་ན་འདི་འདྲ་བསྡད་དགོས་ར། ང་ཚོ་དམ་ས་རྒྱུ་ཞུས་ཞེས་ཞུ་ད་ཞུ་བ། ས་ར་བད་སྟེང་ནས་སྟེང་ཁུག་ནས་ཡ་ངོ་ཅོ་ཐོན་འགྲོ་གི་འདུག་ངའི་སྤུན་ཀྱག་བུ་མོ་མཉམ་དུ་སྨན་ཁང་ལ་རོགས་པ་བྱས་ཡིན་པ། ཉི་མ་ཉིན་གང་འགོར་སོང་། ད་ལྟ་ཆུ་ཚོད་7་པ་ལ་ཕྱིན་ནས་ཚར་བྱས་ཞོགས་ཀྱི་ཆུ་ཚོད་ག་ཚོད་རེད། 8་དང་ཕྱེད་ཀ་ནས་ད་ལྟ་ཆུ་ཚོད་7་པ་ཙམ་བར་དུ་འགོར་སོང་། ཉི་མ་ཉིན་གང་། ད་རེས་ཞོགས་ཀས་ཚེས་ཀྱི་ཉི་མ་གཉིས་ཀ་གཡུག་བཞག་ད་ང་གཉིས་སོ་མོ་ང་གཉིས་སྨན་ཁང་འགྲོ་ར། ད་ད་ལྟ་ཞི་གནས་ཨོ་ཚེས་ཀྱི་ད་ད་ལྟ་ཆུ་ཚོད་7་པ་ལ་ཞི་གནས་ཐུག་ས་ད། ང་ཚོ་ཨེམ་ཇི་ལ་ཚེས་ཀྱི་ཁ་ལག་ག་རེ་ཟ་གི་འདུག་ད་ཁ་ལག་ཅིག་ཟ་ག་ཕྱིན་པ། གོ་བ་ཡ་འདི་ད། ད་ང་ཚོ་བུ་མོ་ཚེ་སྐྱིད་ཁྲིད་ནས་པན་ཇབ་བ་སི་ལ་ཡང་ཕྱུ་པ་བཟོ་ག་སླེབས་རེད། ཁོ་ཚོ་ཕ་གིའི་ལས་འགུལ་དང་ཨ་ནི་མང་པོ་ལ་མཉམ་ཞུགས་བྱེད་ཀྱི་འདུག་ཚེ་སྐྱིད་ཀྱིས་ཁ་ལག་ཞུས་ཤིག་ད་འཕྲོད་བསྟེན་ལ་ཞུས་དོ་སྣང་དང་དཔེ་ཡག་པོ། ང་ཚོ་སུ་རེད་ཤ་ཟིན་པ་འདི། འདི་སུ་རེད། པད་ཐའི་ནུ་ཌལ་སི་རེད། ང་འདི་ད་ཨོལ་སི་ཀུལ་མོག་མོག་ཁ་ལག་མཚམས་མཚམས་ལ་ང་ན་མ་ཤི་ར་མོག་མོག་དེ་ང་ན་སེམས་ས་ཤུ་འགྲོ་ཤི་ཐོང་། ང་དང་བྱམས་པ་མི་རྒན་གོག་ང་དང་འགྲོ་ཧི་མ་ལ་ཡན་བྷི་རེག་ཕ་སི། དེ་ཆུ་ལ་དེ་སི་པ་ནིཤ་དང་ཨེ་ཝོ་ཀ་ཌོ་ཊོ་སི་བྱེད་ལ། ད་ང་ཚོའི་བེ་བི་ཚེ་སྐྱིད་ལགས་ཀྱིས་ག་རེ་མངགས་འདུག་ལྟ་ཡིན་ད། ཚེ་སྐྱིད་ལགས་ཀྱིས་ཅིག་ཨོ། པན་ཀེག་གཉིས་ཡོད། ཨོ། ཁྱེད་ཤི་ནོ་འདུག་ད། ཞལ་ལག་ཉོ་ན་ཞལ་ལག་ཉོ་ན། ད་རེས་ང་ཚོ་བུ་མོ་ཚེ་སྐྱིད་གཡས་གཡོན་ལ་འཁྱམ་ག་དང་ཉོ་ཆ་རྒྱབ་ག་ཅིག་འགྲོ་གི། Welcome to the Karmala Cafe. ཡིན་འདི་གི་དོན་དག་ང་རང་གི་གོ་བ་ལེན་པ་བྱས་ན་ཨེ་འདྲ་འགྲོ་འདུག་ད་བོད་ལ་ཡིན་པ་བྱས་ན་ཚང་མ་ས་ཚང་མ་པར་ཇའི་འོག་ལ་བེད་རྒྱ་མི་གི་དམ་དྲག་ཞུས་བྱོས་ར། ཨ་འདི་གས་ལ་ད་བ་གསང་སྤྱོད་དོ། རྒྱ་མི་ལ་སྐྱག་པ་ཟ་ལ་ལབ་ཀྱི་ཡོད་འདུག་ང་རང་དེ་འདྲའི་ཚོར་སོང་། སུས་ཟེར་ན། སྒྱུ་རྩལ་པ་ཁོ་ཚོའི་བསམ་བློ་བཏང་ཕྱོགས་བྱས་པ། ཞྭ་དང་འདི་གའི་སྙིང་རྗེ་དོ། ང་རང་དེ་འདྲའི་འགྲོ་བསམ་སོང་། དེ་ལ་དེ། ལམ་སྟོན་དེ་ཁོ་རང་ས་ཞུ་ཡོད་དེ། ང་ཚོའི་ག་བ་ག་ས། ད་ང་དང་བཀྲ་རྒྱལ་འགྲོ་ད་སྔོན་མ་བདེ་སྲུང་སྐབས་ནས་ང་ཚོ་ངོ་ཤེས་པ་རེད། ཁོ་ཚོ་གོང་ས་མཆོག་གི་སྐུ་སྲུང་ར་དེ་དུས་སྐབས་ལ་ང་བདེ་སྲུང་ཡིན་པའི་སྐབས་ནས་ངོ་ཤེས་པ་རེད། ཨ་ནི་ད་ལྟ་བར་དུ་ང་ཚོ་འབྲེལ་བ་ཡག་པོ་ཡོད། བཀྲ་རྒྱལ་ལགས། Bye bye. ད་ཁྱེད་ངའི་བརྙན་ཐུང་ནས་ས། Share, subscribe. རེད། བྱམས་པ་ཧོ་དོ། བྱམས་པ་ལགས། བྱམས་པ་ལགས། ཧོ་མི་འདུག་འདི་དེ་ལ་དེབ་ཉོ་ག་འགྲོ་སོང་། ཕ་ཁྱོ་གུ་ཡོད་ར། ཅ་ལག་ཏག་ཏག་ཁང་ཚ་ཤག་སི་ཊི་ཝོག་དེ་འདི་འདྲའི་རུ་ཟེར་ཤི་ད། མཚན་ན་དགུང་ལ་སྙིང་རྗེ་ཡོད་ཟེར་ད། གློག་བེད་སྤྱོད་ཞུས་ཤི་བཏང་འོ་ར་དེ་ལ། Smoked salmon, kachi pasta. ཊོ་ཧྥུ་ང་དེ་རིང་ཅི་ཀེན་ང་མེད། ང་ཚོ་ཅི་ཀེན་ང་ཡོད། གནམ་གཤིས་ཚ་བོ་ག་འདུག་དེ། ཚོང་ཁང་ཆེན་པོ་དེ་ཚོ་ཡོང་རོགས་དེ་བ་ལ་སྐོར་ར་རྒྱབ་ནས་བསྡད་བསྡད་ན། ཉི་མ་ཡང་མེད་པ་བྱས། ཨ་ནི་གོམ་པ་རྒྱབ་པའི་ལུས་རྩལ་བྱས། ད་ཤོ་པིང་ད་ག་ཚོད་བྱེད་ཡོད་མེད་ཧ་མ་སོང་ར། དུས་ཚོད་ད་ག་སྐྱེལ་ས་ལ་ཡག་པོ་འདུག་ད་ཞོགས་ཀས་འཁྱམ་འཁྱམ་ད་གཞི་ནས་ད་ལྟ་ཨེམ་ཊི་ལོག་འགྲོ་གི་ཡོད། ད་ཆུང་ཞུ་ཤག་ཨེམ་ཊི་ལིག་ར་ཡང་ཞོགས་ཀས་དེ་ལ་ཇ་ཞིག་འཐུང་ག་ཡོང་གི་ཡོད། ངའི་གྲོགས་མོ་ཀ་ར་ཡོད་པ་རེད། ང་ཀ་ར་མེད་པ་ཡིན། ད་ང་ཚོ་ཞོགས་ཀས་དང་པོ་དེ་ཀོ་ཀོ་ནཊ་ཆུ་འཐུང་ན། ཀོ་ཀོ་ནཊ་ཆུ་ཆེ། ཀོ་ཀོ་ནཊ་ལ་བོད་སྐད་དུ་ནས་བེ་ཏ་ལབ་ར། ཀོ་ཀོ་ནཊ་ལ་བོད་སྐད་དུ་ནས་ག་ལབ་རེད། ཀོ་ཀོ་ནཊ་ལ་བོད་སྐད་དུ་ནས་ག་ལབ་རེད། ཀོ་ཀོ་ནཊ་ལ། བེ་ཏ་ལབ་རེད། བེ་ཏ། བེ་ཏ་ར་བེ་ཏ་ལབ་ར། ད་རྟེན་འབྲེལ་ཡིན་ད་ད་རིང་ཉི་མ་གི། ད་བྱམས་པ་ལ་ཆ་དེ་ཁྱེད་སྐམ་སེ་ར་དོ་ཡག་པོ་ཆ། བྱམས་པ་ལགས་ཀྱིས། ཁ་སང་ནས་བག་ལེབ་དེ་ཉོ་གི་ལབ་དེར་དེ་བག་ལེབ་ཞིམ་པོ་ཞེ་པོ་ཞིག་འདུག་རྣམ་པ་ཚོ་བག་ལེབ་གཟིགས་དགོས་ཡོད་ན་དེ། ཅི་ཅི་ཟ་དེ་མ་ཡོད་ན་ར་དེ། བག་ལེབ་སྐད་གྲགས་ཆེན་པོ་ཞེ་པོ་ཞིག་འདུག་མཚོ་པདྨ་མགྲོན་ཁང་དེ་དྲ་རང་ལ། བྱམས་པ་བག་ལེབ་སྡོད་ཁང་ས། ཁ་སང་ནས་བག་ལེབ་ཉོ་གི་ས་ནི། བག་ལེབ་དེ་ཉིན་གུང་ཟེར་རྫོགས་འགྲོ་ས། མཆོད་མེ་ཕུལ་གྱིན་པས། ཡ། དཔེར་ན་ཨམ་རེད་ད་དེ། ཨམ་ད་མི་དེ། དེ། ད་མོན་གྷོར་ཁྱེར་འགྲོ་རེད། མི་ཁྱེར་མི། མོན་གྷོར་ཁྱེད་ཚོ་བ་གི་ཤ་ཡོད་ར་དེ། ང་རང་ཟ་ཉི་ཨ་མ། རེད་ཨ། ཨ་མ་ཨམ་དགོས་ཡོད་རེད་ས་ད་དེ། ས་ཡ་རྒྱ་གར་རྒྱལ་ས་ལྡི་ལི་ནས་མར་མོན་གྷོར་ལ་ཁྱེར་འགྲོ་རེད། མོན་གྷོར་ད་མ་མོན་གྷོར་མ་ད་མེན་གྷོར་ལ། ཉིད་ཀྱི། ཁ་རིའི་ཇོ་ཏོ་རྐུབ་བཀྱག་ལ་ང་ཚོ་དམ་ས་མི་རྙིང་པ་ཞུས། ང་ལས་ད་ལོ་ཆུང་བར་ད་ཁོ་ལོ་མང་པོ་ཕྱིན་ཏེ་ད་མི་གཅིག་དེ། དེ་ཇ་འཐུང་དེ་ད་ཁོ་ར་རེད། བསྟན་འཛིན་ཝ་སྟབ། བསྟན་འཛིན་ངག་དབང་ཝི་ལོག་ཁྱེད་རང་སྒུག་བསྡད་ཤག་ད་ཅི་ནས། ད་གིན་ནས་ཁྱེད་རང་སྒུག་བསྡད་ཤག་དེ། ཁྱེད་རང་སླེབས་རེད་སླེབས་རེད་ཆར་པ་རྒྱབ་ནས་དེ། རེད། ཨ་རི་ས་སུད་སི་ནས་ཧ་ཅང་སླེབས་རེད་ལོ་ག་ཚོད་ཕྱིན། ཁོ་རང་ཁོ་རང་། ག་བ་ག་བ་པཱ་ལགས་ཉིན་མར་ད་པཱ་ལགས་ཞོགས་ཀས་ནས་ལམ་མེད་དེ་ཡོད་ཆ་ཕི་པཱ་ལགས་ལས་ཀ་དཔེ་ཧུར་པོར་ད་པཱ་ལགས་ཁེ་ཡོད་མ་རེད། མོ་རང་གི་བུ་རྒན་པ་འོད་ཟེར་ཐུག་ཟེར། མོ་རང་བུ་རྒན་པ་འོད་ཟེར། ད་འོད་ཟེར་གཅིག་ཐུག་ཅག་ངོ་སྤྲོད་བྱེད་ཅིག་ད་ཡ། ཝི་ཊེག་ར། ཨོ་ད་ལྟ་ཨ་ལས་མ་གི་དེ་འགྲོ་གི་འདུག་ཡག་པོ་དཔེ་འདུག་ད་རིང་དགོང་དག་འཛོམས་མེད་ར། ར། ད་རིང་དགོང་དག་འཛོམས་མེད་ར། ད་རིང་དགོང་དག་དེ་རིང་དགོང་དག་འཛོམས་མེད་རེད། དེ་ཚེ་ང་ཞེས་ཞོགས་ཇ་ཟ་ཡ་མེད། ང་རང་བི་ལོག་ཞིག་བཟོས་ན་མ་འགྱུར་རིན་པོ་ཟེར་ལ་དོ། དེ་ཚེ་ང་ཞོགས་ཇ་ཟ་ཡ་མེད། མ་རེད་མི་རྙིང་པ་ཐུག་ར་ཀིའུ་དོ། ཟེར་བར་ད། वही तो। आप कौन नहीं जानते हैं ना? विजय भैया, इनका नाम एक बार बोल देना। अपने वास्तव। हाँ, दे, बक्सर। ད་ཁྱེད་རང་དཔེ་ཆེན་པོ་འདུག་ཨོ། दरोगा जी बोलते हैं, चाय पानी बोल रहे हैं, चाय पानी। 13 साल के बाद मिल रहा है ना हमें। 13 साल बाद आया यहाँ। 13 साल के बाद। वो बोलते, दरोगा जी बोलते, चाय नहीं पिएगा बोलते, दूसरा लगाएंगे बोलते, दूसरा मेरे पास कहाँ होगा? ཁོ་ང་སྐད་ཆ་འདི་མང་ཤོས་ཤོད། ये लड़की जो है ना, क्या जानते हैं कितना उम्र आ गया होगा आप? कितने साल से जानते हो आप? कितना? बच्चा था, गोदी में लिया था। इसका मतलब मैं कितना उम्र का हुआ अभी तो? लगता है कितना का लग रहा है? तेरे 40 साल उम्र थोड़ी हुआ है। हाँ? 40 साल नहीं हुआ। 40 साल नहीं हुआ ना? དེ་ཁྱེད་རང་ལོ་ཆུང་ཆུང་དང་ནི། 45 साल हो गया। सही में। अभी विजय भाई अपना जो मतलब बक्सर रोड का ठिले भाई का कुछ मैसेज ये सब बोल दो, अमेरिका में। ठिले भाई। རེད། ཁྲི་ལི་བའི་ཕ་ཡོད་ར། ར། ངོ་ཤེས་སོ། ངོ་ཤེས་ངོ་ཤེས། ཨོ། ངོ་ཤེས་ཀྱི་རེད། དེ་ནས་ངོ་ཤེས་ཀྱི་རེད། ठिले भाई को जानते हैं? जानते हैं? किसको नहीं जानते? गोविंदा है ना, hero number one. सबको जानते हैं। ཕེབས་ཤོག་ ད་སི་ཊར་ཊིང་གི་གྲོད་པ་རྒྱགས་སོང་། ད་རེས་ཁོ་རང་གི་སྦྱིན་བདག་ཚོས་གདམ་ས་རྙིང་པ་དེ་གའི་ཚང་མ་ལ་ཞལ་ལག་ཡིན་ཟེར་ནས་ཡག་པོ་རོ། ཞལ་ལག་སྣ་ཁ་དཔེ་མང་པོ་འདུག་ཡིན་ནའི་ད་གིན་སྔོན་འགྲོ་དེ་ལ་སི་ཊར་ཊར་དེ་གི་ཁང་ཞལ་ལག་དེ་ག་ཚོད་བྱུང་མ་སོང་། ཞལ་ལག་ཉུང་ན།